ངས་ཅིག་ངའི་ངོ་ཤེས་པ་ཅིག་ཡོད། ཕྱི་རྒྱལ་མི་ཅིག་ད་ལོ་ཕལ་ཆེར་30ཕྱིན་ཡོད་རེད། སྒོམ་བརྒྱབ་ནས། གཙོ་བོ་གསང་བ་འདུས་པ་སྒོམ་དགོས་རེད། བྱས་ནས་སྒོམ་བརྒྱབ་ནས། ཉེ་ཆར་རང་ད་ང་དུས་དུས་དུས་ལ་ཐུག་གི་ཡོད། ཉེ་ཆར་རང་ང་ཐུག་བྱས་སྐད་ཆ་བྱུང་། དེ་ཐིམ་རིམ། ས་ཆུ་ཆུ་མེ་མ་བྱས་ནས། སྟོང་པ་བཞིའི་མཚམས་བར་དུ་ཐིམ་རིམ་འདི་ཡོང་བསྡད་ཀྱི་འདུག་བ། ཨེ་ནི་དབུགས་ཡ་ཉུང་ཉུང་ཉུང་བྱས་ནས་དགའ་རོགས་དབུགས་འགག་འགྲོ་ཡ་ཡོང་བསྡད་ཀྱི་འདུག་ད་སྒོམ་ན་ཡོང་གི་ཡོད་རེད། ང་ཚོ་འདི་དེ་ཅིག་ཉེ་ཆར་རང་ང་ཅིག་ཁོ་ཚོ་ཁ་ཤས་ལབ་རྒྱུ་བྱུང་། ང་ཚོས་དཔེ་ཆ་ཞིབ་ཞིབ་བལྟས་བྱས། ཅིག་བླ་མ་མ་ཎི་འདོན་མཁན་བཟོ་ཞིག་ད་འདི་ནས་འདི་འགྲོ་གི་རེད། འདི་ནས་འདི་འགྲོ་གི་རེད། འདི་ནས་འདི་འགྲོ་གི་རེད་ཟེར་ལབ། སོ་སོ་ཡིག་ནང་ལ་མ་འཛུལ་བྱས་འདུག་ས་བལྟས། ད་བྱེད་སྟངས་འདི་བྱས་པ་ཡིན་ན། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ། ཨ་ནི། གཞུང་ཆེན་མོ་ནི་ཕྱིའི་གོ་རྒྱ་གཅོད་པ་ཙམ་ལ་བལྟས། ཨ་ནི་ནང་གི་ཉམས་ལེན་སྙིང་པོ་འདི་ཟུར་དུ་ཞིག་ཡོད་པར་རྩིས་བྱས། བྱས་པ་ཡིན་ན་ནོར་འཁྲུལ་ཆེན་པོ་རེད་གསུངས་འདུག་བ། ང་ཚོས་འདི་ཡང་རྟོགས་འདུག་བ། གཞུང་ཆེན་མོ་སྦྱངས་ནས་འདི་གི་འདི་ཕྱིའི་གོ་རྒྱ་གཅོད་ཡ་བཟོ་འདྲ་ཞིག་ནམ་རྒྱུན་ངས་རྩེད་མོ་རྩེ་ཞིག་བཤད་བསྡད་ཀྱི་ཡོད། དངོས་གནས་བྱས་ན་ད་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཏེ་རྒྱུད་ལ་སྐྱེ་དགོས་རེད། ང་རང་ཚོ་ཚོགས་ལམ་པ་བྱེད་དགོས་རེད། ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོའི་རྟོགས་པ་རྒྱུད་ལ་སྐྱེས་པ་ཞིག་ང་ཚོ་བྱེད་རྒྱུ་རེད། ང་ཚོའི་རྒྱུད་འདིའི་སྒང་ལ་ཨེ་ནི་རྟོགས་པ་གོང་ནས་གོང་དུ་ཡར་ཁྱད་ཞུགས་པ་ཞིག་བྱས་ནས། སྔོན་ལ་སོ་སྐྱེའི་ཚོགས་སྦྱོར་རྟོགས་པ་དེའི་ཅིག་སྐྱེས། སྟོང་ཉིད་རིགས་པའི་ཀུན་འབྱུང་སྐྱེས་ནས་སྦྱོར་ལམ་ཐོབ། དེ་ནས་ཨེ་ནི་སྟོང་ཉིད་མངོན་སུམ་དུ་རྟོགས། ཨེ་ནི་མཐོང་སྤང་སྤངས། ཨེ་ནི་ས་དང་པོའི་ཡེ་ཤེས། ད་ཐེག་ཆེན་བཞག་བྱས་ན་ས་དང་པོའི་ཡེ་ཤེས་རྒྱུད་ལ་སྐྱེས་ནས། ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་བསྡད་དེ་འདུག་འགྲོ་བ་རེད། ས་དཔེ་ཆ་ཞིག་བལྟས་པ་ཡིན་ན་ང་རང་རྒྱུད་ལ་ཡ་ད་སྐྱེ་དགོས་ཡ་ཞིག་ཡིན་ད། ང་རའི་རྒྱུད་ཀྱི་ད་འགྲོ་སྟངས་ལ་ད་འདི་སྒང་ལ་ཡིན་ད། ལམ་འདི་ཡིན་ད་བསམ་པ་ཅིག་བྱེད་རྒྱུ་རེད་མ་གཏོགས་ཕར་བལྟས་བྱས། ཨེ་ནི་ཚོགས་ལམ་པ་ཟེར་རོ། ཚོགས་ལམ་པའི་མཚན་ཉིད། ཚོགས་ལམ་པའི་ངོ་བོ། ས་མཚམས། ཨེ་ནི་ཅིག་དབྱེ་བ་རུ་ཕྱེ། ཨེ་ནི་སྦྱོར་ལམ་རུ་ཕྱེ། དེ་དཔེ་ཐིག་མི་འདུག་བ། ངས་ད་ཤེས་ད་ཤེས་དགོས་རེད། ཤེས་ད་ཤེས་དགོས་རེད་དེ། རྗེ་རིན་པོ་ཆེས་གསུང་ཡག་དེ། ཐོས་ནས་ཤེས་པར་བྱ་བའི་དགོས་པ་ཡང་བྱེད་པ་ཡིན་ཏེ། ཐོས་པའི་དོན་ལ་ནུས་པ་དང་བསྟུན་པའི་ལག་ལེན་ལ་གནད་དུ་ཆེའོ་ཟེར་ནས། ཉམས་ལེན་མ་བྱས་ན། ཨེ་ནི་པོ་ཏི་ལྔ་སྦྱངས་ན་ག་ཆོག་ད། ཨེ་ནི་བརྒྱུད་པའི་འགྲེལ་པ་ཞེ་དྲག་ཉན་བྱས། གསང་བ་འདུས་པའི་ལམ་རིམ་པ་ལྔ་ལ་ཡ་ཅིག་ཨུ་ཚུགས་བརྒྱབ་ནས་ཉམས་ལེན་ཞིག་མ་བྱས་ན། འགྲེལ་པ་ཞེ་དྲག་མར་བཏོན་ནས་ཨེ་ནི་དཀའ་ལས་དེ་དཀའ་ལས་ཁག་རོགས་ཞིག་དང་མགོ་རྙོག་རོགས་ཞིག་དང་ཨེ་དུས་ཚོད་འདུག་ས་ནས་བཤད་ན་དུས་ཚོད་འཕྲོ་བརླག་སོང་ཞིག་སྒོམ་དགོས། དཔེ་གལ་ཆེན་པོ་འདུག་བ། ས་དེར་ང་དེ་ཞུ་སྙིང་འདོད་བྱུང་། ཐོས་དོན་སྒྲུབ་ལ་ཞེན། ད་དང་པོ་རྒྱ་ཆེ་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་སུ་གདམས་པ་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཟེར་ནས་གསུངས་བཞག་ད་འདིའི་ཐོག་ནས་ད་ང་ཚོ་ཅིག་སྒྲུབ་པའི་རྒྱལ་མཚན་འཛིན་མཁན་དགོས་ཡ་དེ་ད་དཔེ་གལ་ཆེན་པོ་རེད་ཤག་དེ་དེ་རེད། གདན་ས་སོའི་མཁན་པོ་ལས་ཟུར་ཚོ་དེ་ཕེབས་བཞུགས་ཡོད་རེད། ད་དེ་དགོངས་པ་ཞིག་བཞག་སྔ་མ་ནས་མ་ཞུ་ཡ་དེ་རེད། ཅིག་དཔེ་ཆ་ཁྲིད་དུས་ཙ་ནས་ཅིག་ཁྲིད་པའི་དགོས་དོན་རུ་ཁོ། ཅིག་ད་ལྟ་སེམས་རྒྱུད་འདུལ་ཡག་གང་གཙོ་བོ་ཅིག་སྦྱར་ཡག་དེ་དཔེ་གལ་ཆེན་པོ་ཤག་དཔེ་ཆ་ཁྲིད་པའི་ཁོ་ཐུག་རྟགས་གསལ་གཏོང་ས་ཡོད་སྲིད་དེ་མ་ཁྲིད་ཕྱིན། དཔེར་ན་སེམས་བསྐྱེད་ག་རང་རེ་བཟོད་པའི་ཁ་ཐུག་གི་ཅིག་དངོས་གནས་དྲང་གནས་ཀྱི་ཁོ་ག་རོ་མ་དེ་བསམ་བློ་བཏང་བསམ་བློ་བཏང་ན། ཅིག་ཁོང་ཁྲོའི་ཉེས་དམིགས་ཞེ་པོ་ཅིག་མཐོང་བསྡད་ཡག་ཅིག་ཨ་ནི་ཁོང་ཁྲོ་བྱས་ནས་ག་ས་འཕྲལ་དུ་ཕན་ཡག་ཡོད་མ་རེད། ཕུགས་ལ་ཕན་ཡག་ཡོད་མ་རེད་ཟེར་རོ། གནོད་པ་ཆེ་བས་གལ་ཏེ་དེར་བཀོད་ན། དེ་ལ་བཀོན་པས་བྱས་ཟིན་ལྡོག་གམ་ཅི། དངོས་གནས་རེད། ད་འདིའི་ཁ་ཐུག་ཁ་ཐུག་ནས་ར་སྤྲོད་རུང་གལ་ཆེན་པོ་ཞིག་ལ་མ་ས་ཁུག་སོགས་ལ་མ་བསླབ་ཅིག་བྱས་པ་ཡིན་ན་ཏག་ཏག་ཡིན་གྱི་རེད། དེ་ཚོའི་ཐད་དུ་དོ་སྣང་བྱ་མེད་པ་ཞིག་ད་རྟགས་གསལ་གཏོང་ས་ཅིག་རྐྱང་རྐྱང་ཅིག་ལ་འགྲོ་བསྡད། མ་གཞི་སྒྲོ་འདོགས་བཅད་ཡག་ཞེ་དྲག་གལ་ཆེན་པོ་རེད་དེ། ཡིན་ནའི་སྒྲོ་འདོགས་ཆེན་པོ་དེ་བཅད་ཡག་དེ་ཉམས་མྱོང་དང་འབྲེལ་ནས་སྒྲོ་འདོགས་བཅད་ཡག་མ་གཏོགས་ཚིག་གཅིག་པོ་སྒྲོ་འདོགས་བཅད་ཡག་ཁག་པོ་རེད་ཤག་ཙང་དེ་འདྲ་ཡིན་དུས་དེ་ང་དེ་ཚང་ཞུ་སྙིང་འདོད་བྱུང་། ཡང་ངས་ཅིག་ངའི་ངོ་ཤེས་པ་ཅིག་ཡོད།